དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་རྒྱ་ནག་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་ཇུས་ཀྱི་སྙིང་དོན་དང་། ཐའེ་ཝན་གྱི་ནང་དུ་སྲིད་ཇུས་དེ་ལ་ལྟ་སྟངས་ག་འདྲ་ཞིག་འཛིན་བཞིན་པ། ཧོང་ཀོང་གི་ནང་དུ་སྲིད་ཇུས་དེ་ལག་བསྟར་བྱས་ནས་ད་ལྟ་ཚད་ག་འདྲ་ཞིག་ལ་སླེབས་ཡོད་པ་དང་ཤུགས་རྐྱེན་ག་འདྲ་ཞིག་ཐེབས་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ལགས་སོ། གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ཟླ་བ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ད་དང་པོ་དེ་རྣམ་པ་གཉིས་ཀ་དེ་རིང་གི་ཀུན་གླེང་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་ཟླ་བ་ཚེ་རིང་ལགས། ད་རྒྱ་ནག་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་གི་སྲིད་ཇུས་འདི་གི་ནང་དོན་ད་སྙིང་དོན་ག་རེ་ཡིན་པ་མདོར་བསྡུས་ཤིག་ངོ་སྤྲོད་ཅིག་གནང་ན། སྤྱིར་བཏང་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡག་ཐ་སྙད་དེ་ཐོག་མར་ཐོན་དུས་ཡ་དེ་ཅིག་དེ་ག་རེ་ཟེར་རོགས་ཅིག་1989ནས་དེ་སྔོན་ཙམ་ནས་ཅིག་དེ་རྒྱ་ནག་གིས་ཐའེ་ཝན་སྐོར་ལ་དེ་འདྲ་བགྲོ་གླེང་དང་དེ་ཚོ་བྱེད་དུས་ག་དུས་ནས་ཡང་སེ་ཡང་སེ་བཤད་བསྡད་ཡག་གནས་ཚུལ་ཆགས་བསྡད་ཀྱི་འདུག་དཔེར་ན་1981ཙམ་དེ་ཚོ་ཐོག་ནས་དེ་འདྲ་བཤད་བསྡད་ཀྱི་འདུག་འོན་ཀྱང་དངོས་སུ་ལག་ལེན་བྱེད་ཡ་དེ་ཧོང་ཀོང་སྒང་ལ་བྱུང་བ་རེད། ཧོང་ཀོང་སྒང་ལ་ཆགས་ཡ་དེ་ཡང་1900ཕལ་ཆེར་89ལོ་ལོ་མཇུག་དེ་འདྲ་ཅིག་ལ་དེ་ནི་རྒྱ་ནག་དང་དབྱིན་ཇི་གཉིས་ཀས་ཅིག་དེ་ཐའེ་ཝན་དེ་རྒྱ་ནག་ལ་ཚུར་མ་རུག་དེ་ཧོང་ཀོང་དེ་རྒྱ་ནག་ལ་ཚུར་རྩིས་སྤྲོད་རྩིས་ལེན་གྱི་མཉམ་འབྲེལ་གྱི་གསལ་བསྒྲགས་ཅིག་སྤེལ་བ་དང་། མཉམ་འབྲེལ་གྱི་གསལ་བསྒྲགས་སྤེལ་བ་མ་ཚད་དེ་ཡང་དབྱིན་ཇི་དང་རྒྱ་ནག་གཞུང་གིས་ཅིག་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཕུལ་ནས་ག་རེ་རེད་ཟེར་ན། སྔོན་མ་འདྲ་ཡིན་ན་ཧོང་ཀོང་དེ་དབྱིན་ཇི་ཁོངས་ལ་ད་ག་རེ་ཟེར་དབྱིན་ཇི་གི་དེ་མི་སེར་སྤེལ་ཡུལ་དུ་ཆགས་པ་དེ་གི་གཞི་རྩ་དེ་ལོ་རྒྱུས་ཐོག་ལ་བཞག་ཡོད་པ་གི་རྒྱ་ནག་དང་མན་ཇུ་བར་ལ་བཞག་མྱོང་བའི་གི་ནན་ཅིང་གི་ཅིག་དེ་ཆིངས་ཡིག་དང་པེ་ཅིང་གི་ཆིངས་ཡིག་ཟེར་ཡ་དེ་ཚོ་ལ་གཞི་བཞག་ནས་ཧོང་ཀོང་དེ་དབྱིན་ཇི་འོག་ལ་ཆགས་པ་ཡིན་པ་ལ། ད་ལྟ་དེ་གི་ཚབ་ལྟ་བུ་གི་རྒྱ་ནག་དང་དབྱིན་ཇི་བར་ལ་གི་མཉམ་འབྲེལ་གི་གསལ་བསྒྲགས་དེ་ཡིན་ཟེར་ནས་མཉམ་འབྲེལ་རྒྱལ་ཚོགས་ལ་བཞག་ནས་དེ་ནས་བཟུང་ནས་ད་ཧོང་ཀོང་དེ་རྒྱ་ནག་ཁོངས་སུ་འགྲོ་ཡ་དང་དེ་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ཧོང་ཀོང་ནང་ལ་སྲིད་ཇུས་དེ་རྒྱ་ནག་དང་མ་འདྲ་བ་གི་ག་རེ་ཟེར་རོ་དམིགས་བསལ་གི་རང་དབང་དང་དེ་ཚོ་ཚང་མ་དེ་སྤྲད་ཡ་དེ་ནང་ལ་ནང་དོན་མང་པོ་བཤད་དགོས་རེད། ཁོ་ཅིག་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་མིན་པ་དང་། མ་རྩ་རིང་ལུགས་ལམ་ལུགས་ད་ལྟ་འགྲོ་བཞིན་པ་དང་འཚོ་བ་སྐྱེལ་ཡག་ལམ་ལུགས་དེ་ཚོ་འགྱུར་བ་མེད་ཟེར་ཏེ། ད་དེ་ཚོ་མང་པོ་ཞིག་བྲིས་ཡོད་པ་དེ་ཚོ་ལ་གཞི་བཞག་ནས། དེ་ནས་ཕལ་ཆེར་1990ཙམ་ལ། དེ་ནས་རྒྱ་ནག་གཞུང་གིས་ཅིག་དེ་ག་རེ་ཟེར་རོགས་ཅིག་ཧོང་ཀོང་གི་འཛིན་སྐྱོང་ས་ཁུལ་གྱི་དམིགས་བསལ་གྱི་གཞི་རྩ་གི་ཁྲིམས་ཟེར་ཡ་ཁྲིམས་བཟོ་ཡ། ད་དམིགས་བསལ་གྱི་ཁྲིམས་ནང་ནས་ཧོང་ཀོང་ལམ་ལུགས་དེ་ལོ་50ལ་འགྱུར་བ་མེད། རྒྱ་ནག་གི་ཁྲིམས་ལུགས་དང་འབྲེལ་བ་མེད་ཟེར་ནས་དེ་ནས་ཁོ་ཚོ་དམིགས་བསལ་གྱི་ལམ་ལུགས་བྱེད་འོས་བྱས་ནས་ད་ཧོང་ཀོང་ལ་དེ་འདྲ་བྱས་ནས་བྱུང་བ་རེད་ལགས། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་འདི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་གི་སྲིད་ཇུས་ཀྱི་སྐོར་ནས་ཟླ་བ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་སོང་། ད་ཏིང་ཞའོ་ཕིང་གི་ལོ་རབས་80པའི་ནང་ན་ད་ཅིག་ཐའེ་ཝན་གྱི་ཆེད་དུ་གསུངས་པ་ཞིག་ཡིན་ཙང་། ཡིན་ན་ཡང་ཅིག་འདི་གི་སྔོན་དང་ད་དཔེར་ན་ཁ་ཤས་ཅིག་གིས་བཤད་ན་ཅིག་ཀྲོའུ་ཨེན་ལེ་གི་སྐབས་དེར་བྱུང་ཡོད་རེད་ལབ་མཁན་འདྲ་ཞིག་འདུག་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ནས་མིང་འདི་བཏགས་མེད་ན་ཡང་ཅིག་བསམ་བློ་འདི་སྔོན་མ་ཞིག་ནས་ཡོད་ས་རེད་བ། ལགས། ད་ལྟ་རྒྱ་ནག་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡག་གི་སྲིད་ཇུས་དེ། རྩ་བའི་གི་49ལོ་ལ་རྒྱ་དམར་ནག་གཉིས་ཀྱི་བར་ལ་དམག་འཁྲུག་བྱུང་སྟེ། ཨ་ནི་རྒྱ་ནག་པོ་དེ་ཐའེ་ཝན་གྱི་ནང་ལ་འགྲོ། ཨ་ནི་རྒྱ་དམར་པོ་གིས་ནི་རྒྱ་ནག་ནང་ལ་དབང་ཆ་ཟིན་ཚར་བའི་རྗེས་ལ། དེ་དུས་འདྲ་ཡིན་པ་ཡིན་ན་གཙོ་བོ་རྒྱ་ནག་དམར་ཤོག་གི་སྲིད་ཇུས་དེ་ཐའེ་ཝན་དེ་ནི་དྲག་པོ་གི་དམག་མི་གིས་བཅིངས་འགྲོལ་གཏོང་དགོས་ཡ་དེ་རེད། ཡིན་ན་ཡང་ཕྱི་ལོ་1956ལོ་ཙམ་ནས་དེའི་སྐབས་སུ་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གིས་ཨ་ནི་ཞི་བའི་བཅིངས་འགྲོལ་ཟེར་ཡག་གི་དེ་ཚིག་ཅིག་བེད་སྤྱོད་བཟོས་ཤག་དེ་ག་རང་བཞིན་གྱི་61ལོ་ལ་མའོ་ཙེ་ཏུང་གིས་དེ་ཞི་བའི་བཅིངས་འགྲོལ་བཏང་ཡ་དང་། དེ་དུས་ཐའེ་ཝན་གྱི་ད་ལྟ་གི་སྤྱི་ཚོགས་དེ་ལ་འགྱུར་བ་གཏོང་མི་དགོས་པ་གི་གཏམ་བཤད་བཤད་ཡ་མ་ཚད། ཀྲོའུ་ཨེན་ལེ་གིས་64ལོ་ལ་དེ་ག་རང་གི་ཐོག་ལ་སྲིད་ཇུས་དོན་ཚན་བཞི་བཅས་ཀྱི་གཏན་འབེབས་བཟོ་ཡ་ཅིག་བྱུང་ཤག་ཡིན་ནའང་དེ་ནས་བརྒྱུད་རིམ་དེ་འདྲ་ཅིག་གི་རིང་ལ་དེ་ནས་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་དེ་ཚོ་ཚང་མ་བརྒྱུད་རིམ་དེ་མེད་པ་ཆགས་པ་མ་ཚད། གནས་སྟངས་གཙོ་བོ་དེ་དེའི་སྐབས་སུ་ཐའེ་ཝན་དེ་ནི་རྒྱ་ནག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དེ་ཐའེ་ཝན་ཆགས་བསྡད་ཡོད་རེད། ཨ་ནི་རྒྱ་ནག་དམར་པོ་དང་ཐའེ་ཝན་གཉིས་ཀྱི་བར་ལ་66ལོ་གི་ལོ་མཇུག་བར་དུ་ལ་དམག་འཁྲུག་ཆུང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 ་དེ་ཡོང་བ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ལ་78ལོ་ལ་ནི་དེའི་སྐབས་སུ་ལ་གནས་ཚུལ་ལ་འགྱུར་བ་ཆེན་པོ་ཅིག་ཐེབས་ཏེ། དེ་དུས་ཏེང་ཞའོ་ཕིང་གིས་ཐའེ་ཝན་དེ་གནད་དོན་ཐག་གཅོད་བྱེད་ཡག་ལ་ད་ལྟ་གི་སྤྱི་ཚོགས་ལམ་ལུགས་ལ་འགྱུར་བ་གཏོང་ཡག་མི་གཏོང་བ་དང་དེ་འདྲའི་ཁས་ལེན་མང་པོ་བྱས་ལ། ད་ལྟ་གོང་དུ་ཟླ་བ་ཚེ་རིང་གསུངས་པ་ནང་བཞིན་གྱི་82ལོ་ལ་ཨ་ནི་དངོས་སུ་ཚིག་དེ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡག་དེ་བེད་སྤྱོད་བཟོ་ཡག་དེ། དེ་དུས་ཏེང་ཞའོ་ཕིང་དང་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་ཁོང་གིས་ཚིག་བེད་སྤྱོད་བཟོ་ཡག་ཅིག་རེད་ཤག་ཨ་ནི་ད་ལྟ་ཚིག་བེད་སྤྱོད་བཟོ་དགོས་ཡག་དེ་ཡང་ ཨ་ནི་ཅིག་དེའི་སྐབས་སུ་མ་རྩ་རིང་ལུགས་ཀྱི་ད་རང་དབང་དམངས་གཙོ་གི་ལམ་ལུགས་དང་རྒྱ་ནག་གི་ནང་དུ་ཨ་ནི་གཙོ་བོ་ད་ལྟ་དེ་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དེ་གཉིས་དེ་ལམ་ལུགས་དེ་གཉིས་གཞི་བཞག་གི་ཐོག་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཆགས་བསྡད་ཡོད་རེད། དམིགས་བསལ་གྱི་84་ལོ་ལ་ཨ་ནི་དེའི་ཐོག་ལ་ཐའེ་ཝན་ཐོག་ལ་སྲིད་ཇུས་གསལ་པོ་ཅིག་གཏན་འབེབས་བཟོ་སྟེ། ཨ་ནི་ད་ལྟ་ཐའེ་ཝན་གྱི་ལམ་ལུགས་གང་ཡོད་པ་དེ་ཚང་མ་ཨ་ནི་གཞི་བཞག་ཐོག་ལ་དམག་ཡིན་ན་ལ་རང་འཇགས་བཞག་ཡ། ཨོ་ཡ། རྒྱ་ནག་གཞུང་གིས་ཐའེ་ཝན་ནང་ལ་ལས་བྱེད་མི་བཏང་བ་བྱས། དེ་བ་ནང་བཞིན་གྱི་ད་ལྟ་ཁོ་རང་ཚོ་གི་དངུལ་ལོར་དང་ལམ་ལུགས་ཡོངས་སུ་རྫོགས་པ་དང་རང་འཇགས་ཡིན་པའི་ཐོག་ལ་ཨ་ནི་རྒྱ་ནག་གཅིག་གྱུར་ཡོང་དགོས་ཡ་གི་སྲིད་ཇུས་གཏན་འབེབས་བཟོ་ཡ་དེ་དེ་འདྲའི་ཐོག་ལ་ཡོང་དགོས་རེད། ཡིན་ན་ཡང་། ཐའེ་ཝན་གྱི་གནད་དོན་དེ་ཐག་གཅོད་བྱེད་མ་ཐུབ་པ་ཡིན་ཙང་79་79་ནས་རིམ་པ་བཞིན་དེ་ནི་ཧོང་ཀོང་དང་མེ་ཀའོ་གཉིས་ལེན་ཡག་གི་སྐད་ཆ་ཡོང་དུས་མཐའ་མཇུག་ལག་བསྟར་བྱེད་ཡ་དེ་ཧོང་ཀོང་གི་ཐོག་ལ་གཏན་འབེབས་བཟོ་བ་མ་ཚད་ནི་རྒྱ་ནག་གཞུང་དང་དབྱིན་ཇི་གཉིས་ཀྱི་བར་གྱི་མཉམ་འབྲེལ་གྱི་གསལ་བསྒྲགས་ནང་ལ་ཨ་ནི་ཧོང་ཀོང་ནང་ལ་སྤྱི་ཚོགས་རིང་ལུགས་ད་ལྟ་འདི་མ་རྩ་རིང་ལུགས་ཀྱི་ལམ་ལུགས་དེ་མུ་མཐུད་དེ་ལག་བསྟར་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་གིས་ཧོང་ཀོང་ནང་ལ་དམག་མི་བཏང་སྟེ་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་དང་ཕྱི་འབྲེལ་དེ་མ་གཏོགས་གཞན་དག་ཡོངས་སུ་རྫོགས་པ་གི་ལམ་ལུགས་དེ་འགྱུར་བ་མི་གཏོང་ཡ། འགྱུར་བ་དང་ལོ་10་རིང་ལ་མ་གཏོང་ཡ་གི་སྲིད་ཇུས་རིམ་པ་བྱས་ཏེ་ཡོང་སྟེ་ད་ལྟ་བར་དུ་ཡོང་བསྡད་ཡ་ཅིག་རེད་དེ་ཤག་ལགས་སོ་ལགས་སོ། ད་གོང་དུ་རྣམ་པ་གཉིས་ཀ་གིས་གསུངས་པ་ལྟར་དེ་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་འདི་དང་པོ་ཐའེ་ཝན་གྱི་སྒང་ལ་བྱུང་བ་ཡིན་ན་ཡང་ད་ཐོབ་ཐང་དེ་འདྲ་མང་པོ་ཞིག་སྤྲོད་ཁ་འདྲ་བོ་བྱས་ཡོད་ན་ཡང་ད་ཕྱོགས་གཉིས་ཆ་ན་ལྟ་ཚུལ་མང་པོ་ཞིག་ཡོང་བཞིན་པ་རེད། ནས་ཟླ་བ་ཚེ་རིང་ལགས་ད། ཐའེ་ཝན་གྱི་སྒང་ལ་དམིགས་ནས་བཟོས་ཡ་གི་སྲིད་ཇུས་འདི་ད་ད་ལྟ་ཅིག་ཐའེ་ཝན་གཞུང་གིས་སྲིད་ཇུས་འདི་ལ་ཅིག་ད་ག་རེ་ངོས་ལེན་ག་འདྲ་ཟིག་བྱ་གི་ཡོད་པ་དང་དེ་ལ་ལྟ་ཚུལ་ག་འདྲ་ཞིག་འཛིན་གི་ཡོད་ན། སྤྱིར་བཏང་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ལ་ཐའེ་ཝན་གཞུང་གི་ཕྱོགས་ནས་ཅིག་ངོས་ལེན་རྩ་བ་ཉིད་ནས་དེ་སྔ་ནས་བྱེད་གི་ཡོད་མ་རེད། བྱེད་གི་མེད་པ་ལ་ད་ཐེངས་འདྲ་ཡིན་ན་ཅིག་ག་རེ་ཟེར་རོ། ཧོང་ཀོང་གནས་ཚུལ་དེ་བྱུང་ཡ་སྔ་རྗེས་སུ་དེ་འདྲ་བྱས་ནས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ཐའེ་ཝན་ནང་ཚོར་བ་ཤུགས་ཆེན་པོ་སླེབས་དགོས་ཡ་ཆགས་སོང་། ཆགས་དགོས་ཡ་དེ་ཐོག་མ་ཅིག་ག་རེ་རེད་ཟེར་ན། རྒྱ་ནག་ཐའེ་ཝན་གྱི་དཔོན་རིགས་དེ་ཚོ་དང་ཅིག་དེ་ཞི་ཅིན་ཕིང་བར་ལ་ཕན་ཚུན་བར་ལ་ཐུག་འཕྲད་བྱེད་ཡ་དང་དེ་ཚོ་སྐོར་ལ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་འོན་ཀྱང་མཐའ་མ་ཞི་ཅིན་ཕིང་གིས་དེ་ནས་དེ་ཐའེ་ཝན་ནང་གི་རྒྱ་ནག་དང་ཆོས་བརྒྱུད་དགོས་ཟེར་མཁན་གྱི་ད་དེ་འདྲ་གི་སྲིད་དོན་ཚོགས་པ་ཆུང་ཆུང་ཅིག་ཡོད་རེད། དེ་འདྲའི་གི་ཚོགས་གཙོ་བཅས་ལ་ཐུག་འཕྲད་བྱས་ནས་དེ་ནས་མ་འོངས་པ་ཐའེ་ཝན་གྱི་དེ་སྲིད་ཇུས་དེ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཡིན་ཟེར་ནས་ཡང་བསྐྱར་ཅིག་ནན་བཤད་བྱས་པ་དང་། དེ་ནས་གཉིས་པ་དེ་རྒྱ་ནག་གཞུང་གིས་ཅིག་དེ་ག་རེ་ཟེར་ཟླ་བ་དྲུག་པ་ནང་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡག་གི་རྒྱབ་ཤོག་དཀར་པོ་དེ་ཧོང་ཀོང་ལ་བཏོན་པ། ད་རེད། ཧོང་ཀོང་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་བཏོན་དུས་དེ་ནས་ཁོ་ཐའེ་ཝན་ལ་དེ་གཉིས་གཅིག་པ་ཡིན་པ་ཡང་ཚང་འདུག་དེ་འདྲའི་བྱས་ནས་དེ་ནས་ཐའེ་ཝན་ནང་ལ་ཕལ་ཆེར་སྤྱིར་བཏང་ང་ཚོ་ཤེས་བསྡད་ཡོད་རེད། ཐའེ་ཝན་ནང་ལ་ཆབ་སྲིད་ལངས་ཕྱོགས་གཉིས་དེ་སྔོན་པོ་དང་ལྗང་ཁུ་ཟེར་ནས་ཁོ་ཕྱོགས་གཅིག་ནས་རྒྱ་ནག་ཞེན་ཡོད་པ་དང་ཕྱོགས་གཅིག་ཐའེ་ཝན་རང་བཙན་གྱི་ལྟ་བ་འཛིན་བསྡད་མཁན་དེ་འདྲ་ཡོད་རེད། འོན་ཀྱང་ད་རེས་ཀྱི་དེ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་རྒྱ་ནག་གིས་བཤད་བསྡད་པ་དེ་ལ་ད་ཤུགས་རྩ་བ་ཉིད་ནས་མེད་པ་ཚང་མ་ཡང་མ་ཚང་མས་ཀྱི་ཅིག་དེ་དེ་ལ་རྦད་དེ་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་བསྟན་པ་མ་ཚད་དཔེར་ན་ནི་སྲིད་འཛིན་མ་ཡིན་ཅོ་གི་ཡིན་ན་ཡང་ཅིག་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡ་དེ་ང་ཚོ་རྩ་བ་ཉིད་ངོས་ལེན་བྱེད་ཐུབ་ཀྱི་མ་རེད། ང་ཚོ་ཕན་ཚུན་བར་ལ་གི་རྩ་བའི་གཞི་འཛིན་ས་དེ་རྒྱལ་ཁབ་རྒྱ་ནག་གཅིག་ལ་འགྲེལ་བཤད་སོ་སོ་བརྒྱབ་ཟེར་ཡ་དེ་གི་ཐོག་ནས་འགྲོ་དགོས་རེད་ཟེར་བསྡད་ཡ་དང་། དེ་ནང་བཞིན་གྱི་ཐའེ་ཝན་གྱི་སྲིད་བློན་ཅང་གིས་ཡང་བྱས་ཏེ་ག་རེ་ཟེར་རོགས་ཅིག་ཧ་ལས་པ་ནན་པོ་སྒང་ནས་དེ་རིང་གི་ཧོང་ཀོང་དེ་སང་ཉིན་གྱི་ཐའེ་ཝན་ལ་ཆགས་ཐུབ་ཀྱི་མ་རེད་ཟེར་བསྡད་པ་དང་། ཐའེ་ཝན་དེ་བདག་དབང་ཡོད་པ་གི་རང་བཙན་གྱི་རྒྱལ་ཁབ་ཅིག་རེད། ཧོང་ཀོང་ནང་བཞིན་གྱི་རྒྱ་ནག་གི་ཆ་ཤས་ཅིག་མ་རེད་ཟེར་བསྡད་ནས་ཧ་ལས་པ་གི་ག་རེ་ཟེར་རོགས་ཅིག་ནམ་རྒྱུན་གྱི་ཚད་ལས་བརྒལ་བ་ཐོག་ནས་རྒྱ་ནག་གི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡག་ཐའེ་ཝན་སྲིད་ཇུས་ཡིན་ཟེར་ཡག་དེ་ལ་རྒོལ་ལན་ཟེར་ན་མི་འདུག་དེ་ནང་བཞིན་གྱི་དེ་ནི་ཐའེ་ཝན་ནང་ཁུལ་གྱི་མི་མང་གི་དེ་ཅི་སྟེ་རྒྱ་ནག་གི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་བསྡད་ཡག་དེ་ལ་ཕལ་ཆེར་ག་རེ་ཟེར་ད་ཅིག་མི་མང་དེ་དྲི་བ་བཏང་ཡག་དང་གནས་ཚུལ་བསྡུ་ཡག་དེ་ཚོ་གཞུང་འབྲེལ་དང་དེ་ཚོ་ག་རེ་ཐོག་ནས་བསྡུ་བ་ཡིན་ན། མི་མང་མང་ཆེ་ཤོས་དེ་ལ་རྒྱབ་སྐྱོར་མེད་པ་དེ་ཧ་ལས་པ་གི་གསལ་བོ་རེད་ཤག་ཕལ་ཆེར་བརྒྱ་ཆ་100་ཞིག་ཡག་ཐག་གི་རྒྱ་ནག་དང་གཅིག་གྱུར་བྱེད་གི་མིན་ཟེར་དེ་དེ་ཕལ་ཆེར་ཡོངས་གྲགས་འདྲ་ཞིག་རེད་འདུག་ཐའེ་ཝན་དེ་དེ་ཅིག་རེད། གཞུང་འབྲེལ་མིན་པ་དང་དེ་ཚོ་མིན་པ་དངོས་གནས་གཞུང་འབྲེལ་གྱི་ཐོག་ནས་མི་མང་ནས་བསམ་ཚུལ་དྲི་བ་དྲིས་ལན་བྱས་ཏེ་ཡང་ད་ག་རང་ཆགས་བསྡད་འདུག་ལགས་སོ། ཟླ་བ་ཚེ་རིང་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་དུ་འདི་ད་ད་ལོའི་ཟླ་བ་དགུ་པ་གི་ཟླ་སྨད་དེ་ལ་ད་ཐའེ་ཝན་གྱི་ད་ཚོགས་པ་ཅིག་ད་རྒྱལ་ཁབ་ཆིག་སྒྲིལ་ལ་དགའ་ཞེན་བྱ་མཁན་ཚོགས་པ་ཅིག་ཕར་རྒྱ་ནག་ལ་ཕྱིན་ནས་ད་ཞི་ཅིན་ཕིང་ལ་ཐུག་ནས་དེ་ནས་སྐད་ཆ་བཤད་ཡ་གི་གནས་ཚུལ་གསར་འགྱུར་མང་པོ་ཞིག་ན་ཐོན་སོང་། ད་དམིགས་བསལ་གྱི་ཁྱེད་གོང་དུ་གསུངས་ཡ་གི་ད་རྒྱ་ནག་གཞུང་ལ་དགའ་ཞེན་བྱ་མཁན་གྱི་ཐའེ་ཝན་ནང་གི་དཔེར་ན་ཅིག་གོ་མིན་ཏང་འདྲ་བོ་གི་ཡང་ད་ད་ལྟ་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་འདི་ལ་ཅིག་མངོན་སུམ་གྱི་སྒང་ནས་ངོ་རྒོལ་བྱེད་ཀྱི་ཡོད་པ་དེ་འདྲ་ཞིག་ཆགས་ནས་ད་ཐའེ་ཝན་ལ་ད་སྲིད་ཇུས་འདི་འགྲོ་ས་མེད་ཡ་ཞིག་ཆགས་ཡོད་རེད་ཟེར་ན་འགྲིག་གི་འདུག་བ། ད་དེ་འགྲོ་ས་མེད་ཐག་ཆོད་རེད་འདུག་འགྲོ་ས་མེད་ཐག་ཆོད་ཡིན་པ་མ་ཚད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་མ་དགོས། རྒྱ་ནག་དང་མཉམ་དུ་འབྲེལ་བ་བྱེད་ཡག་ལ་ད་སྔོན་ནས་ང་ཚོ་ཤེས་ཡ་རེད། ཅི་སྟེ་རྒྱ་ནག་གཞུང་དང་ཐའེ་ཝན་གཞུང་བར་ལ་ཚོང་དང་དེ་ཚོ་ཐོག་ནས་འབྲེལ་བ་ཏོག་ཙམ་གཏིང་ཟབ་རུ་འགྲོ་གི་འདུག་ཟེར་ནས། ད་ལྟ་དེ་ཧོང་ཀོང་ནང་ལ་སློབ་ཕྲུག་ངོ་རྒོལ་བྱེད་བསྡད་པ་གི་སྔོན་འགྲོ་ལྟ་བུ་སྔོན་མ་འདི་ཐའེ་ཝན་ནང་ལ་བྱུང་བ་རེད། དེ་བྱུང་བ་བྱས་ནས་ཕན་ཚུན་བར་ལ་རྦད་དེ་ཚོང་འབྲེལ་ཐོག་ནས་འབྲེལ་བ་མང་པོ་ཞིག་བཟོ་ཚར་བ་དེ་ཚོ་ཚང་མ་མཚམས་འཇོག་བྱེད་ཡ་དང་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་འབྲེལ་བ་དེ་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་པ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད་ལ། ད་ལྟ་བར་ལ་དཔེ་འདྲ་ན་ཅིག་མི་མང་ལ་སྐད་ཆ་དྲིས་དེ་ཚོ་བྱས་ཏེ་བརྒྱ་ཆ་གི་རྦད་དེ་88་ལྷག་ཅིག་གིས་ད་རྒྱ་ནག་མཉམ་དུ་ཟླ་སྒྲིལ་བཏང་གི་མིན་ཟེར་ཏེ་དེ་འདྲ་ཆགས་བསྡད་ཡོད་དུས་གོ་མིན་ཏང་ཡིན་ན་འདྲ། དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་འདྲ། ཚང་མ་ཡོད་མ་གི་ཅིག་ག་རེ་ཟེར་རོ། རྒྱ་ནག་མཉམ་དུ་ཟླ་སྒྲིལ་བཏང་ཡ་དང་ལྷག་པར་དུ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་བསྡད་པ་གི་དེ་ཚོ་ཐོག་ལ་ངོས་ལེན་རྩ་བ་ཉིད་བྱེད་གི་མིན་ཟེར་ཡ་རེད་མ་གཏོགས་དེ་ལ་ཅིག་སྐད་ཆ་བཤད་ཡ་ཡོད་མདོག་མདོག་དང་ཨོ་ད་དེ་ང་ཚོ་བསམ་བློ་བཏང་གི་ཡིན་ཟེར་འདྲ་དེ་འདྲ་གི་ཅིག་ག་རེ་ཟེར་ཐེ་ཚོམ་དང་ཀ་རེ་ཀོ་རེ་དང་ན་རེ་ནོ་རེ་ཅིག་མེད་པ་གང་ནས་ཧ་ལས་པ་གསལ་བོ་གང་ནས་འདི་འགྲིག་གི་མ་རེད་ཟེར་དེ་དེ་ཧ་ཅང་གསལ་བོ་ཆགས་བསྡད་འདུག་ལ། དེ་ཐོག་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཕལ་ཆེར་ཆབ་སྲིད་ཐོག་ལ་ཅིག་གོ་སྐབས་མེད་བསྡད་པ་ཁོ་ཐའེ་ཝན་གྱི་ཆབ་སྲིད་ཀྱི་ཁོར་ཡུག་ནང་དང་ཐའེ་ཝན་གྱི་གྲོས་ཚོགས་དང་དེ་ཚོ་ནང་ལ་གོ་སྐབས་རྩ་བ་ཉིད་མེད་པ་དེ་འདྲའི་གི་ཚོགས་པ་དེ་ཚོ་གིས་ཐའེ་ཝན་ནང་ནས་གོ་སྐབས་མ་རག་དུས་རྒྱ་ནག་ལ་འབྲེལ་བ་བྱས་ནས་རྒྱ་ནག་གི་ས་ནས་ཅིག་ཏོག་ཙམ་ཏོག་ཙམ་གོ་སྐབས་དང་ཁེ་ཕན་ཅིག་ལེན་ཡ་ཐབས་ཤེས་བྱས་དེ་འདྲའི་བཀྲ་ཤིས་རེད་མ་གཏོགས་ཐའེ་ཝན་ནང་གི་ཆབ་སྲིད་ཁོར་ཡུག་ནང་ལ་གོ་སྐབས་ཅིག་ལེན་དགོས་བསམ་མཁན་དེ་ཚོ་ཐོག་ལ་རྒྱབ་སྐྱོར་བྱེད་མ་ཐུབ་པ་དེ་སེམས་ཐག་རེད། ལགས་སོ། ལགས་སོ། སྐལ་བཟང་རྒྱལ་མཚན་ལགས། ད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་ཁྱོད་རང་གཉིས་ཀྱིས་དེ་ད་ཧོང་ཀོང་གི་ནང་དུ་སྲིད་ཇུས་འདི་ལག་བསྟར་བྱས་དང་བྱ་བཞིན་པ་རེད། ད་ཕལ་ཆེར་འདས་པའི་ལོ་17་རིང་གི་ང་ད་སྲིད་ཇུས་འདི་ལག་བསྟར་བྱས་ཡ་རེད། ད་ལྟ་ཧོང་ཀོང་གི་ནང་དུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་གི་སྲིད་ཇུས་འདི་ལག་བསྟར་བྱས་ནས་ད་ཚད་ག་འདྲ་ཞིག་ལ་སླེབས་ཡོད་ཀྱི་རེད་དགོངས་ཀྱི་འདུག་ལགས། ངས་སྤྱིར་བཏང་ཧོང་ཀོང་གི་ནང་ལ་ནི་རྒྱ་ནག་གཞུང་གིས་ཁས་ལེན་བྱས་སོང་གི་ཨ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་ལག་བསྟར་དེ་ཨ་ནི་དེའི་སྐབས་སུ་གི་ཁས་ལེན་བྱས་སོང་གི་གང་འཚམ་ཅིག་འགྲོ་བསྡད་ཡོད་པ་ཅིག་ངས་མཐོང་གི་ཡོད། གང་ཡིན་ཟེར་ན་ཧོང་ཀོང་དེ་དངོས་གནས་རྒྱ་ནག་སྐམ་ས་ལས་རྦད་དེ་ཟུར་དུ་ལོགས་ཀ་གི་རང་དབང་ཧ་ཅང་ཆེན་པོ་ཡོད་མཁན་ཅིག་དང་ཨ་ནི་དམིགས་བསལ་གྱི་སྨྲ་བརྗོད་ཀྱི་རང་དབང་རེད། དེ་ག་ནང་བཞིན་གྱི་ཁྲོམ་འདུས་ཁྲོམ་སྐོར་གྱི་རང་དབང་རེད། དེ་ག་ནང་བཞིན་གྱི་ད་ཚོང་འབྲེལ་གྱི་རང་དབང་ཡོངས་རྫོགས་ཡོད་དེ་གཅིག་ཏུ་ཆགས་བསྡད་ཡོད་རེད། ཡིན་ན་ཡང་བར་ལམ་ཞིག་ནས་རང་དབང་དེ་འདྲ་ཡོད་བཞིན་དེ་ནི་རྒྱ་ནག་གཞུང་གི་བྱེད་ལུགས་བྱེད་སྟངས་མང་པོ་ཅིག་ཐོག་ལ་ཕྱོགས་ཡོངས་རྫོགས་ནས་ཤུགས་རྐྱེན་དེ་དཔལ་འབྱོར་གྱི་ཤུགས་རྐྱེན་ཅིག་ལས་རིམ་པ་རིམ་པ་ནི་རང་དབང་དམངས་གཙོ་དེ་གནས་ཡག་གི་ལམ་ཁ་དེ་མང་པོ་ཅིག་ཡོང་ཡོང་དུས། བར་ལམ་གཅིག་ནས་ནི་ཕྱི་ཟླ་7་པའི་གི་ཚེས་1་དེ་ཧོང་ཀོང་ཚུར་ལེན་ཡག་གི་ཉིན་མོ་དང་རྒྱ་ནག་དམར་ཤོག་བཙུགས་ཡག་གི་ཉིན་མོ་དེ་ལ་ཧོང་ཀོང་ནང་ལ་མང་ཚོགས་ཀྱིས་ནི་ཨ་ནི་ཅིག་མ་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡག་གི་ལས་འགུལ་སྤེལ་བསྡད་ཡག་གི་གནས་སྟངས་དེ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་ནི་ལོ་རྒྱུས་ཐོག་ནས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ནི་ཧོང་ཀོང་དེ་དབྱིན་ཇི་གི་དབང་སྒྱུར་བྱས་བསྡད་པའི་སྐབས་སུ་ཡིན་ནའི་ནི་ཧོང་ཀོང་གི་འཛིན་སྐྱོང་གི་འགན་འཛིན་ལབ་ན་འདྲ་ཐད་ཀར་ཁོ་རང་ཚོ་གི་དབང་འཛིན་པ་དེ་དབྱིན་ཇི་ནས་བཏང་ཡོང་གི་རེད་མ་གཏོགས། རྒྱ་ནག་གི་ད་ལྟ་ནང་བཞིན་ཧོང་ཀོང་ནང་བཞིན་གྱི་ཅིག་འོས་ཤོག་བླུག་ཡག་གི་ཐོབ་ཐང་འདྲ་བོ་ཆགས་ཡ་མེད་པའི་ཆགས་བསྡད་ཡོད་རེད། ཡིན་ན་ཡང་ཧོང་ཀོང་མི་མང་གིས་འགྲེལ་བཤད་ག་རེ་རྒྱག་དགོས་འདུག་ཞུས་པ་ཡིན་ན། དབྱིན་ཇི་པའི་སྐབས་སུ་ལ་དབྱིན་ཇི་གི་གཞུང་དེ་མང་ཚོགས་ཀྱིས་འོས་འདེམས་བྱས་ཏེ་རང་དབང་དམངས་གཙོ་གི་གཞུང་ཅིག་ཡིན་པ་ཡིན་ཙང་དེ་གི་འགན་འཛིན་གང་བཏང་བ་དེ་ཚད་དང་ལྡན་པའི་རང་དབང་དམངས་གཙོ་ལག་བསྟར་བྱེད་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད། དེང་སང་ཡིན་ན་རྒྱ་ནག་གཞུང་གིས་ཧོང་ཀོང་ལ་ཁོ་རང་ཚོ་གི་སྲིད་སྐྱོང་གི་འགན་འཛིན་ད་ལྟ་གི་འཛིན་སྐྱོང་གི་འགན་འཛིན་དེ་མི་1200་ཙམ་གྱི་འོས་ཤོག་ཅིག་བླུགས་ཏེ་འགྲོ་བསྡད་ཡོད་རེད་ཀྱང་ཡིན་ན་ཡང་མི་དེ་འོས་ཤོག་སླེབས་པ་དེ་སྟངས་འཛིན་བྱེད་སྟངས་དེ་མི་དེ་ནང་ལ་འོས་གཞི་ནང་ལ་གང་སླེབས་པ་དེ་མང་ཆེ་བ་དེ་ཨ་ནི་རྒྱ་ནག་དང་ཐག་ཉེ་བོ་ཡོད་མཁན་གྱི་ཨ་ནི་ཚོགས་པ་སྒྲིག་འཛུགས་ཀྱི་སྟངས་འཛིན་འོག་ལ་སླེབས་འགྲོ་ཡིན་དུས་དེ་ཚོ་གི་ཡ་གཅིག་ཞབས་འདེགས་ཞུ་ས་དང་ལས་ཀ་འགན་རྩིས་རྒྱག་ས་དེ་ཨ་ནི་པེ་ཅིན་གཞུང་གཅིག་པུ་ཆགས་ཐུབ་ཀྱི་མི་འདུག་མ་གཏོགས་ཨ་ནི་ཧོང་ཀོང་མི་མང་ལ་འགན་འཁུར་གྱི་མི་འདུག་ཟེར་ཡག་གི་བསམ་ཚུལ་དེ་ཤུགས་ཆེན་པོ་སླེབས་པ་ཡིན་དུས་ཨ་ནི་བར་ལམ་གྱི་ནས་ནི་ཧོང་ཀོང་གི་འཛིན་སྐྱོང་འགན་འཛིན་དེ་མི་མང་གི་ཐད་ཀར་འོས་བྱེད་ཡག་གི་ཨ་ནི་རྒྱ་ནག་གཞུང་གིས་གཞི་བཟུང་ཕྱི་ལོ་2017་ལོ་ལ་དེ་ཐད་ཀར་འགྲོ་ཡག་རེད་ཀྱང་ཡིན་ན་ཡང་དེ་སྔོན་འགྲོ་གི་ནང་ལ་མི་གཞི་དེ་ད་ག་ནང་བཞིན་གྱི་མི་1200་གི་སྟངས་འཛིན་བྱེད་ཡག་དང་གི་ནང་ལ་ཡང་མི་གང་རུང་སུ་ཡིན་པ་ཡིན་ན་བརྒྱ་ཆ་50་ལྷག་ལོན་དགོས་པ། ཨ་ནི་འོས་གཞི་དེའི་ནང་ལ་མི་གཉིས་དང་གསུམ་བྱེད་དགོས་དུས་1200་ཟེར་ཡག་དེ་ཧོང་ཀོང་གི་ལས་རིགས་ཁག་གི་ནང་ལ་རྒྱ་ནག་དང་ཐག་ཉེ་མོ་ཡིན་མཁན་གྱི་ཚོགས་པ་མང་ཆེ་བ་གི་དེ་མི་སྟོན་ཡག་མཁན་དེ་ཡིན་དུས་ཨ་ནི་སྔོན་འགྲོ་ནང་ལ་མི་ཡོང་མཁན་དེ་ཚོ་ཚང་མ་རྒྱ་ནག་གཞུང་དང་ཐག་ཉེ་མོ་ཆགས་ཡག་ཡིན་པ་ཡིན་དུས་ཨ་ནི་དེ་ཚོ་ཚང་མ་ལ་ནི་ཧོང་ཀོང་ནང་ལ་རང་དབང་དམངས་གཙོ་ཚད་དང་ལྡན་པ་སྤྲད་ཡག་དེ་རྫུན་མ། ཨ་ནི་དེ་ག་ནང་བཞིན་གྱི་མི་མང་ཐད་ཀར་འོས་ཤོག་བླུག་ཡག་དེ་ཡང་ཨ་ནི་དོན་དང་ལྡན་པ་མིན་པ་གི་རྫུན་མ་རེད་ཟེར་ན་དེང་སང་ཨ་ནི་ཧོང་ཀོང་ནང་ལ་ཨ་ནི་ཅིག་མ་འདོད་པའི་ཤུགས་ཀྱིས་ངོ་རྒོལ་ཡོང་ཡག་གི་རྐྱེན་རྩ་དེ་དེ་ཆགས་བསྡད་ཡོད་རེད། དེའི་རྐྱེན་གྱིས་མི་ཚང་མ་གི་སྔོན་མ་བོད་ཀྱི་གནས་སྟངས་རེད། དེང་སང་ཧོང་ཀོང་གི་གནས་སྟངས་ལ་བལྟས་ནས་ ཨ་ནི་ཐའེ་ཝན་ཡིན་པ་ཡིན་ན་ཡང་རྒྱལ་ཁབ་ལ་ལམ་ལུགས་གཉིས་ཟེར་ནས་འདྲ། རྒྱ་ནག་གཞུང་གི་ཁས་ལེན་དེ་གཞི་བཟུང་དེ་རྩ་བ་ཉིད་ནས་བསྡད་ཀྱི་མེད་པ་ཡིན་དུས། ཨ་ནི་དེ་གི་ཐོག་ལ་འགྲོ་མཁན་དེ་ཉུང་རུ་དང་ཁས་ལེན་བྱེད་མཁན་དེ་ཉུང་ཉུང་འགྲོ་བསྡད་ཡ་དེ། དོན་ཚན་ཚང་མ་ཡོང་ས་གི་གཞི་རྩ་འདྲ་བ་ཅན་གཙོ་བོ་དེ་དེའི་ཐོག་ལ་ཐུག་གི་འདུག་རེད་ལགས་སོ། ད་སྐལ་བཟང་རྒྱལ་མཚན་ལགས། ད་ཁྱེད་གོང་དུ་གསུངས་པ་ལྟར་དེ་ད་ཐའེ་ཝན་གི་མ་དེ་ཧོང་ཀོང་གི་ནང་གི་ལོ་རྒྱུས་དེ་ད་དང་མ་མི་སེར་སྤེལ་ཡུལ་ཡིན་པའི་སྐབས་དེ་ལ་ཁོ་རང་ཚོ་ཅིག་འདེམས་ཤོག་འཕེན་ཡ་གི་དབང་ཆ་མེད་ན་ཡང་ངོ་རྒོལ་བྱས་མེད་ཡ་དང་། ད་ལྟ་ད་ཅིག་དེ་འདྲ་ཅིག་འདེམས་ཐོན་གི་ངོས་ནས་ཐོན་གི་ཡོད་ན་ཡང་སློབ་མ་ཅིག་ངོ་རྒོལ་བྱ་གི་འདུག་ཟེར་ནས་རྒྱ་ནག་གི་ད་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ན་མང་པོ་ཞིག་བཤད་གི་འདུག་ད་དེ་གི་སྐོར་ནས་ཁྱེད་ད་རུང་ད་ཧོང་ཀོང་གི་མི་སྣ་དེ་ཚོས་ལན་ག་རེ་རྒྱག་གི་ཡོད་པ་ལྟར་གསུངས་སོང་། ཡིན་ན་ར་ད་བོད་དོན་གི་སྒང་ནས་ཁྱེད་གླེང་སློང་བྱུང་བ་ཡོང་ཙང་། ད་ང་རང་ཚོ་ངོ་མ་ཅིག་དོན་ཚན་17གི་གྲོས་མཐུན་བཞག་ཡ་དང་། ད་ད་ལྟ་གི་འདི་གི་སྒང་ནས་བཤད་ན་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་གཉིས་ཀ་བསྡུར་བ་ན་ཁོ་རང་གཉིས་མ་འདྲ་ས་དང་འདྲ་ས་ག་རེ་ག་རེ་ཅིག་ཡོང་གི་འདུག་ལའོ། འདི་བོད་ཀྱི་ཐོག་ལ་རྒྱ་ནག་དམར་ཤོག་གཞུང་གིས་ཐོག་མར་བོད་ནང་ལ་བཙན་འཛུལ་བྱས་པའི་སྐབས་སུ་ལ། ཁོ་རང་ཚོ་གིས་དེ་ག་རང་རེད་ནས་ཞི་བའི་བཅིངས་འགྲོལ་བཏང་ཟེར་ཡ་གི་ཚིག་དེ་བེད་སྤྱོད་བཟོ་སྟེ། དེ་དུས་ནས་གྲོས་མཐུན་དོན་ཚན་17བཞག་པའི་སྐབས་སུ་ལ། ཨ་ནི་ང་ཚོ་ད་ལྟ་བོད་ནང་གི་དེའི་སྐབས་སུ་ང་ཚོ་བོད་ཀྱི་གཞུང་གི་ལམ་ལུགས་དེ་ལ་འགྱུར་བ་གཏོང་ཡ་མེད་པ་དང་། ཨ་ནི་རྒྱལ་བ་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་ཀྱི་གོ་གནས་ལ་འགྱུར་བ་གཏོང་ཡ་མེད་པ། བོད་ཀྱི་སྤྱི་ཚོགས་ཀྱི་ལམ་ལུགས་ལ་འགྱུར་བ་གཏོང་གི་མིན་པ། དེ་ཡོངས་རྫོགས་དེ་རྒྱ་ནག་གིས་དེ་དུས་ཨ་ནི་གྲོས་མཐུན་དོན་ཚན་17ནང་ལ་ཁས་ལེན་ཡོད་པ་ཅིག་རེད། ཡིན་ན་ཡང་ཨ་ནི་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་བྱེད་སྟངས་དེ་ནི་དེའི་སྐབས་སུ་ནི་ཕྱོགས་གཅིག་ནས་ནི་དམག་མི་དང་། ཨ་ནི་ཕྱོགས་གཅིག་ནས་ནི་ཨ་ནི་དམག་མི་གི་དེ་འདྲ་གི་འོག་ལ་ནི་གྲོས་མཐུན་དོན་ཚན་17བཞག་རྗེས་ལ། ཕྱིས་སུ་གྲོས་མཐུན་དོན་ཚན་17གི་དེ་གི་དོན་དག་གི་གཞི་བཟུང་ལ་ནི་རྒྱ་མི་གི་དམག་མི་དེ་ཚོ་བོད་ལ་སླེབས། བོད་ཀྱི་ས་ཆ་གནད་འགག་རྫོགས་པ་ཟིན། དེ་ག་ནང་བཞིན་གྱི་ནི་མདོ་དབུས་ཀྱི་གཞུང་ལམ་དང་ནི་དེ་ག་ནང་བཞིན་གྱི་རྒྱ་ནག་གི་སི་ཁྲོན་བརྒྱུད་དེ་གི་ནི་ལྷ་ས་བར་གྱི་གཞུང་ལམ་ཡོངས་སུ་རྫོགས་པ་ཨ་ནི་ཅིག་བསྐྲུན་ཚར་བའི་རྗེས་ལ་ནི་གྲོས་མཐུན་དོན་ཚན་17དེ་ཨ་ནི་རྒྱ་ནག་གིས་བོད་ཐོག་ལ་དབང་བསྒྱུར་ཞུ་ཡག་གི་བཀག་རྡོ་འདྲ་པོ་ཆགས་བསྡད་ཡོད་པ་ཡིན་དུས། ནི་ཁོ་རང་ཚོ་གི་གྲོས་མཐུན་དོན་ཚན་17ནང་གི་ཨ་ནི་དོན་ཚན་ཚང་མ་ལ་རིམ་པ་རིམ་པ་གིས་དེ་ནི་གཏོར་བཤིག་བཏང་ཡག་དང་བརྡལ་བཤིག་བཏང་ཡག་གི་གནས་ཚུལ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ནའང་ཧོང་ཀོང་གི་དེ་ཐོག་ལ་མ་འདྲ་བ་ག་རེ་ཡོད་རེད་ཞུས་པ་ཡིན་ན། དེའི་སྐབས་སུ་ཧོང་ཀོང་དེ་དབྱིན་ཇི་གི་ནི་ལུང་པ་གི་འོག་ལ་ཡོད་པ་ཡིན་དུས། ཨ་ནི་ཧོང་ཀོང་ཕར་ལེན་ཡག་དེ་གི་ཐོག་ལ་ནི་ཧོང་ཀོང་དང་དབྱིན་ཇི་དང་རྒྱ་ནག་གཞུང་གཉིས་ཀ་ལ་ཕན་ཚུན་སྐད་ཆ་བཤད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཧོང་ཀོང་ནང་ལག་བསྟར་བྱེད་ཡག་གི་ནི་དེ་དེ་དུས་ནི་རྒྱ་ནག་གི་ད་ལྟ་གི་རྩ་ཁྲིམས་ནང་དུ་སྤྱིར་བཏང་རྒྱ་ནག་རྩ་ཁྲིམས་དོན་ཚན་31གི་འོག་ལ་དམིགས་བསལ་ས་ཁུལ་བཙུགས་ཆོག་ཡག་གི་ཆ་རྐྱེན་ཅིག་ཡོད་རེད། དེ་ག་ནང་བཞིན་གྱི་དེ་གི་ཆ་རྐྱེན་འོག་ལ་ཧོང་ཀོང་གི་གཞི་རྩ་གི་ནི་ཁྲིམས་ཡིག་དེ་གཏན་འབེབས་བཟོ་སྟེ། ཨ་ནི་ཁྲིམས་ཡིག་དེ་གི་ནང་དུ་ཨ་ནི་གང་ལ་གང་འཚམ་གྱི་རང་དབང་དེ་སྲུང་སྐྱོབ་བྱེད་ཡག་དང་། ད་ལྟ་གི་ལམ་ལུགས་སྲུང་སྐྱོབ་བྱེད་ཡག་གི་ཁྲིམས་ཐོག་གཏན་འབེབས་བཟོ་བཞག་ཡོད་རེད། ཡིན་ནའང་བོད་ནང་ལ་ཡིན་ནའང་དེའི་སྐབས་སུ་སྤྱི་ཡོངས་ཀྱི་རྒྱལ་སྤྱི་གི་གནས་བབ་རེད། ང་རང་ཚོ་གི་རྒྱབ་ལོགས་དེ་འདྲ་རྒྱལ་ཁབ་གཞན་དག་གི་མེད་པ་ཡིན་དུས། ཨ་ནི་རྒྱ་ནག་གཞུང་གིས་ནི་དྲག་པོ་དམག་གི་སྡིགས་ར་དང་འཇིགས་སྐུལ་གྱི་འོག་ལ་ནི་གྲོས་མཐུན་དོན་ཚན་17བཞག་སྟེ། དེའི་ནང་ལ་ཁས་ལེན་མང་པོ་ཅིག་ཡོད་རེད་ཀྱང་། ཁས་ལེན་དེ་ཚོ་གི་ནང་ལ་ཨ་ནི་ཕར་བལྟས་པ་ཡིན་ན། ཨ་ནི་དེང་སང་ཧོང་ཀོང་ནང་ལ་ཡོད་པ་ལས་ཚད་མཐོ་བ་གི་སྔོན་མ་ང་ཚོ་ལ་གང་ཡོད་པ་ཚང་མ་རང་འཇགས་བཞག་ཐུབ་ཡ་ཅིག་ཡོད་རེད་ཀྱང་། ཡིན་ན་ད་ཁོ་ལོ་རྒྱུས་ཀྱི་དེའི་སྐབས་སུ་གི་གནས་ཀྱི་སྟོབས་ཆེ་དང་ཆུང་ཐུག་ཚར་ཏེ། ང་རང་ཚོ་ལ་དེ་གནས་ཚུལ་ཐུག་བསྡད་ཡ་དེ་ཨ་ནི་ང་ཚོ་ད་ལྟ་ཐུག་བསྡད་ཡ་དེ་རེད། རེད། ཡིན་ནའང་ང་རང་ཚོ་གི་གསལ་པོ་ག་རེ་ཤེས་དགོས་རེད་ཟེར་ན། 51ལོ་ལ་གྲོས་མཐུན་དོན་ཚན་17བཞག་པ་དེ་ང་ཚོ་བོད་རྒྱལ་ཁབ་ཀྱི་མངའ་ཁོངས་ཟེར་ན་འདྲ། ད་བདག་དབང་དེ་ནི་རྒྱ་ནག་ལ་ཞུ་ཡག་གི་ནི་གཞུང་འབྲེལ་གྱི་ཡིག་ཆ་ང་ཚོ་ད་གང་ལྟར་ང་ཚོ་བོད་གཞུང་གི་ཨ་ནི་སྐུ་ཚབ་ཚོ་གི་ནི་མཚན་རྟགས་བཀོད་ཡག་གི་ཡིག་ཆ་ཅིག་ཆགས་བསྡད་ཡོད་དུས། ཨ་ནི་དེ་བདག་དབང་ཞུ་ཡག་གི་དཔང་རྟགས་ཀྱི་ཡིག་ཆ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དཔང་རྟགས་ཀྱི་ཡིག་ཆ་དེ་རྒྱ་ནག་གཞུང་གིས་དེ་ལ་བརྩི་སྲུང་མ་བྱས་པ་དང་། ཨ་ནི་59ལོ་ལ་བོད་མི་ཡོངས་རྫོགས་ཀྱིས་ནི་ཞི་བའི་ངོ་རྒོལ་ལངས་ཏེ་ནི་གྲོས་མཐུན་དོན་ཚན་17ངོས་ལེན་མེད་པའི་གསལ་བསྒྲགས་བྱས། རྒྱ་ནག་གཞུང་གིས་གྲོས་མཐུན་དོན་ཚན་ངོས་ལེན་མེད་པ་གི་དེ་རྩིས་མེད་བཏང་ཡག་གི་གསུང་པའི་28ནས་གསལ་བསྒྲགས་བྱས་ཚར་བའི་རྗེས་ལ། རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་མངའ་ཁོངས་ཡིན་ཟེར་ཡག་གི་ཁྲིམས་མཐུན་གྱི་ཡིག་ཆ་དེ་མེད་པ་ཆགས་ཚར་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཁོ་ཚོ་བོད་དེ་ལོ་རྒྱུས་ཐོག་ནས་ཆ་ཤས་ཡིན་ལབ་དེ་རྟག་པར་ལབ་བསྡད་ཡ་དེ་གི་ཁྲིམས་མཐུན་གྱི་ཡིག་ཆ་དེ་མེད་པ་ཆགས་ཚར་རེད། ངས་དེ་ཞུ་ཡ་ཡིན་ལགས། ལགས་སོ། ནས་དོན་གཅོད་ཟླ་བ་ཚེ་རིང་ལགས། ད་རྒྱ་ནག་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་གི་སྲིད་ཇུས་འདི་ད་ཐའེ་ཝན་དང་ཧོང་ཀོང་དང་ཨོ་མན་གི་སྒང་ལ་བཤད་ནས། ད་བོད་དང་ཞིན་ཅང་གི་སྒང་ལ་ད་སྲིད་ཇུས་འདིའི་མིང་འདི་བཤད་གི་མི་འདུག་དེ་ག་རེད། སྲིད་ཇུས་འདི་ཅིག་བོད་དང་ཞིན་ཅང་སྒང་ལ་མ་བཤད་པ་ཅིག་ས་ཆ་གཞན་དག་དེ་ཚོ་གསུམ་ཀོ་ལབ་གི་ཡོད། དེ་མ་གཏོགས་གཞན་དག་ལ་ལབ་གི་མེད་ཡ་གི་རྒྱུ་མཚན་དེ་ག་རེ་ཐུག་གི་འདུག་དེ་བོད་ལ་མིང་དེ་མ་བཏགས་རེད་མ་གཏོགས། ད་ལྟ་འབའ་བ་སྐལ་བཟང་རྒྱལ་མཚན་གྱིས་ངོ་སྤྲོད་བྱས་པ་ནང་བཞིན་ཁོ་ལག་ལེན་དངོས་སུ་བྱས་པ་དེ་བོད་ནང་ལ་ཨང་དང་པོ་རེད། ཤིན་ཅང་ནང་ལ་མ་བྱས་པ་ག་རེ་རེད་ཟེར་ན། ཤིན་ཅང་དེ་སྐབས་དེ་དུས་མན་ཇུ་གི་རྒྱལ་རབས་ སྨད་ཙམ་ནས་བཟུང་དེ་ནས་གོ་མིན་ཏང་འདི་ཚོ་ཚང་མ་དུས་སུ་ཤིན་ཅང་དེ་རྒྱ་ནག་གི་ཟླ་སྒྲིལ་བཏང་ཚར་ནས་རྒྱ་ནག་ཆ་ཤས་ཆགས་ནས་མངའ་སྡེ་ཤིན་ཅང་ཟེར་ཡ་མངའ་སྡེ་གསར་པ་ཟེར་དེ་ཁོ་ཚོ་མངའ་ཁོངས་ལ་བཅུག་ཚར་བ་ཡིན་ཙང་ཤིན་ཅང་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་བ་སྐད་ཆ་དེ་བྱུང་ཡོད་མ་རེད། འོན་ཀྱང་བོད་དང་ཧོང་ཀོང་དང་ཨའོ་མོན་དང་དེ་ནང་བཞིན་ཐའེ་ཝན་ལ་བཤད་དགོས་ཡ་དེ་ག་རེ་རེད་ཟེར་ན་དུས་ཚོད་གནས་སྟངས་གཅིག་པ་ཆགས་བསྡད་ཡ་དེ་ག་རེ་རེད་ཟེར་ན་ལོ་རྒྱུས་ཐོག་ལ་ཅི་སྟེ་རྒྱ་ནག་གི་ཆ་ཤས་ཅིག་མིན་པའམ་ཡང་ན་རྒྱ་ནག་ཆ་ཤས་ཡིན་རུང་ཆིངས་ཡིག་དང་དེ་ཚོ་བརྒྱུད་ནས་མི་རྒྱལ་ཁབ་གཞན་པ་མངའ་ཁོངས་ལ་ཆགས་ཚར་བ་ཡོད་མེད་ན་ཅིག་ཐའེ་ཝན་འདྲ་ཡིན་ན་ཁོ་ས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 ོ་ཁ་བྲལ་དུ་ཡོད་པ་གནས་སྟངས་ཆགས་བསྡད་ཡ་དེ་འདྲའི་གནས་སྟངས་དེ་ཚོ་ཚང་མ་སྤྱི་མཚོན་དུ་ཆགས་བསྡད་ཡོད་རེད། ད་བོད་ཐོག་ལ་རྒྱལ་ཁབ་གཉིས་ཀྱི་ལམ་ལུགས་ཨང་དང་པོ་བྱས་པ་རེད་དེ་འོན་ཀྱང་ད་ལྟ་ཧོང་ཀོང་ནང་ལ་བྱས་བསྡད་པ་ནང་བཞིན་གྱི་ཐོག་མ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ནས་རྒྱལ་ཁབ་བདག་དབང་དེ་ཁས་ལེན་བྱས་པ་ཡིན་ན་གཞན་པ་ཚང་མ་གྲོས་འགྲིག་གི་རེད་ཟེར་བསྡད་པ་དེ་འདྲའི་གི་གཞི་རྩ་དང་ལོ་50་ནང་ལ་ཁྱོད་ཚོ་ག་རེ་བྱེད་དགོས་ན་བྱེད། སྔོན་མ་གི་ལམ་ལུགས་དེ་ཚོར་འགྱུར་བ་བྱས་མེད་ཟེར་ནས་ཧོང་ཀོང་ལ་བཤད་བསྡད་པ་ནང་བཞིན་གྱི་བོད་ལ་ད་ག་རང་བཤད་ཡོད་རེད། རེད། འོན་ཀྱང་དེ་ནས་རིམ་པས་གི་དེ་ཚོ་བཤད་ནས་རྒྱལ་ཁབ་བདག་དབང་དེ་གཏན་འབེབས་བྱས་ཚར་དེ་ནས་རིམ་པས་ཁྲིམས་ཐོག་ནས་ང་ཚོ་བོད་ནང་ལ་དེ་ཚོ་དེ་རྗེས་ནས་སྔོན་མ་དོན་ཚན་17་བཞག་དེ་རྗེས་ནས་ཁོ་ཅིག་དམག་གི་དེ་དམག་སྲིད་ལས་ཁུངས་དེ་ད་ག་ཚོ་དམག་མི་ལྟ་མཁན་ཡིན་མདོག་མདོག་བྱས་མཐའ་མ་གཞུང་གསར་བ་ཅིག་ནུས་པ་ཆ་ཚང་ཡོད་བསྡད་པ་དང་དེ་ནས་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཚོགས་འདུ་ཚོགས་ཡ་དང་རྩ་ཁྲིམས་དང་དེ་ཚོ་ཐོག་ནས་བོད་རང་སྐྱོང་ལྗོངས་གྲ་སྒྲིག་ཚོགས་ཆུང་ཟེར་བ་གི་གྲ་སྒྲིག་ལྷན་ཚོགས་ཟེར་བ་དེ་འདྲ་བཙུགས་ནས་སྔོན་མ་དོན་ཚན་17་གི་བོད་པ་ལ་སྤྲད་བསྡད་པ་ཁེ་ཕན་དང་ཐོབ་ཐང་དང་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཡོད་པ་ལམ་ལུགས་དེ་ཚོ་མེད་པ་བཟོ་ཡ་བང་རིམ་འབྲེལ་བ་དང་དེ་ནས་རིམ་པས་གི་དམངས་གཙོ་བསྒྱུར་བཀོད་བྱས་ནས་ཁོ་རིམ་པས་རིམ་པས་རིམ་པས་མེད་པ་བཟོ་བ་རེད་མ་གཏོགས་ཉི་མ་གཅིག་ལ་མེད་པ་བཟོ་བ་མ་རེད། དེ་ནང་བཞིན་ཧོང་ཀོང་ནང་ལ་ཐོག་མ་ཡིན་ན་ཁོ་རྦད་དེ་ཆ་ཚང་ཁས་ལེན་བྱས་པ་དང་དཔེ་འདྲ་ཡང་ཅིག་ཕལ་ཆེར་2000་སོང་ཚར་སྔོན་ལ་རྒྱ་ནག་གཞུང་གིས་ག་ལ་གང་འཚམ་ཅིག་རྒྱལ་ཁབ་གཅིག་ལམ་ལུགས་གཉིས་ལ་བརྩི་འཇོག་ག་ལ་གང་འཚམ་བྱས་བསྡད་པ་དེ་འདྲ་གནས་སྟངས་ཆགས་བསྡད། དེ་འདྲ་བྱས་ནས་རྒྱ་ནག་གི་དཔལ་འབྱོར་དང་ཚོང་དང་དེ་སོགས་ཐོག་ནས་ཧོང་ཀོང་ནང་ལ་སིམ་འཛུལ་ཞེ་པོ་ཅིག་བྱས་ནས་ཧོང་ཀོང་ནང་གི་ཚོང་དང་དཔལ་འབྱོར་དང་དེ་སོགས་ཚང་མ་དེ་རྒྱ་ནག་གི་ཟིན་དུ་ཡོད་པ་ལྟ་བུ་དེ་འདྲ་ཅིག་ངོས་འཛིན་སླེབས་བསྡད་པ་དེ་སྔོན་མ་རྒྱ་ནག་གི་དམག་མིས་བོད་ནང་ལ་ཟིན་ནས་བོད་ཀྱི་ས་ཆ་ཚང་མ་ཡོངས་སུ་ཁོ་ཚོ་ཟིན་ཚར་བ་ཡིན། ད་ང་འགྱུར་བ་བཏང་ཡག་ནུས་པ་ཡོད་བསམ་དུས་འགྱུར་བ་བཏང་བ་ནང་བཞིན་གྱི་ཧོང་ཀོང་ནང་ལ་ཁོ་དམག་མིས་ཟིན་པ་མིན་པ་ཁོ་ཅིག་ཚོང་དང་བཟོ་གྲྭ་དང་དཔལ་འབྱོར་དང་དེ་ཚོ་ཐོག་ནས་སིམ་འཛུལ་ཞེ་པོ་བྱས་ནས་ད་ཕལ་ཆེར་བཟུང་ཚར་བ་ཡིན་ཟེར་ན་ད་དེ་ཁོ་ཚོང་དང་དཔལ་འབྱོར་དེ་ཚོ་སིམ་འཛུལ་བྱེད་ལོ་མང་པོ་འགོར་གི་རེད་དོ། འོན་ཀྱང་དེ་འགོར་ནས་བྱས་ཚར་དེ་ནས་ཁོ་ཚོ་གི་ཅིག་ག་རེ་ཟེར་རོགས་གཞི་རྩ་གི་ཁྲིམས་དེ་ཁོ་ཚོ་དེ་ཧོང་ཀོང་གི་ཅིག་དེ་གཞི་རྩ་གི་ཁྲིམས་ཀྱི་དོན་ཚན་23་བྱས་ནས་ཧོང་ཀོང་ནང་ལ་དེ་ནས་རྒྱལ་ཁབ་ཁ་བྲལ་བྱེད་མི་ཆོག་གཉིས་བྱེད་མི་ཆོག་ཟེར་ད་ཆབ་སྲིད་ཀྱི་རྒྱུ་མཚན་མང་པོ་ཅིག་བཤད་ནས་དེ་ནས་བཟུང་དེ་ནས་ཧོང་ཀོང་ཡང་ངོ་རྒོལ་བྱས། དེ་ནས་དེ་འདྲ་བྱས་ནས་ཕན་ཚུན་བར་ལ་ཧོང་ཀོང་དང་རྒྱ་ནག་གཉིས་བར་ལ་གི་ཅིག་རང་སྐྱོང་དང་ཅིག་ག་རེ་ཟེར་རོགས་ཚད་མཐོ་རང་སྐྱོང་དང་རྒྱལ་ཁབ་ཀྱི་ལམ་ལུགས་གཉིས་དེ་ག་རེ་ལམ་ལུགས་ཟེར་དགོས། རྒྱལ་ཁབ་གཅིག་དེ་ག་རེ་ཡིན། ལམ་ལུགས་གཉིས་དེ་ག་རེ་ཡིན། དེ་གི་ཚད་དེ་ག་རེ་ཡིན་ཟེར་དེ་ཐོག་གི་རྩོད་པ་དེ་2003་བཟོ་ནས་འགོ་བཙུགས་ནས་ཤུགས་ཆེ་རུ་ཆགས་པ་རེད། རེད། དེ་དུས་དེ་རྒྱ་ནག་གཞུང་གིས་ཧོང་ཀོང་ནང་གི་དེ་ཆབ་སྲིད་དང་རང་དབང་དང་དེ་ཚོར་འགྱུར་བ་བཏང་ཡག་འབད་བརྩོན་བྱས་བསྡད་པ་རེད། དེ་འདྲ་བྱས་འདི་ག་རེ་ཞུ་གི་ཡོད་རེད་ཟེར་ཡང་ཡིན་ན། རྒྱ་ནག་གཞུང་གི་བྱེད་སྟངས་དེ་སོ་སོ་མངའ་ཁོངས་ལ་མེད་དུས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་མིང་བཏགས་པ་དང་མིང་མ་བཏགས་རུང་དེ་འདྲའི་རྣམ་པ་ཐོག་ནས་དེ་སོ་སོ་མངའ་ཁོངས་ལ་ཚུར་བསྡུ། མངའ་ཁོངས་ཚུར་བསྡུ་ཚར་ད་ནི་རིམ་པས་རིམ་པས་ཁོ་བོད་ལ་ཡིན་ན་དམག་རྒྱག་ཡ་དང་དམག་ཡོང་བ་དང་ཧོང་ཀོང་ལ་ཡིན་ན་ཚོང་དང་སིམ་འཛུལ་བྱས་ནས་རིམ་པས་རིམ་པས་དེ་ནི་ག་རེ་ཟེར་རོགས་ཅིག་ཆ་ཤས་དུམ་བུ་དུམ་བུ་བྱས་ནས་དེ་ནི་སྔོན་མ་རྒྱལ་ཁབ་གཅིག་ལམ་ལུགས་གཉིས་དེ་ལམ་ལུགས་གཉིས་དེ་རིམ་པས་རིམ་པས་རིམ་པས་མེད་པ་བཟོ་ཡ་དང་ཐ་ན་མིང་ཙམ་གྱིས་མེད་པ་ཐ་མ་མིང་ཡང་མེད་པ་རྒྱལ་ཁབ་གཅིག་ཁོ་ནར་འགྱུར་བ་བཏང་ཡ་དེ་ཁོ་རྒྱ་ནག་གཞུང་གི་སྲིད་ཇུས་ལག་ལེན་བྱས་བསྡད་པ་དེ་ཧོང་ཀོང་ཡིན་ན་ད་ག་རང་རེད། བོད་ནང་ལ་དེ་སྔ་དེ་ལག་ལེན་བྱས་པ་རེད། ཐའེ་ཝན་ནང་ད་ལྟ་དེ་ཚོ་ཚང་མ་ཧ་ལས་པ་གསལ་བོ་གི་མཐོང་བསྡད་པ་ཅིག་རེད། རེད་ལགས་སོ། ང་རང་དུས་ཚོད་མང་པོ་ཅིག་ལྷག་གི་མི་འདུག་དེ་ཡིན་ན་ང་ཚོས་ཁ་པར་ལེན་གྱི་ཡིན། དེ་ནས་དེ་གི་སྔོན་ལ་སྐལ་བཟང་རྒྱལ་མཚན་ལགས། ད་ལྟ་དེ་ད་རྒྱ་ནག་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་ཇུས་འདི་དང་ད་ལྟ་བོད་ཀྱི་སྤྱི་ཚོགས་ནང་དུ་ད་བཤད་དང་བཤད་བཞིན་པ་ད་ལྟ་འགྲོ་བཞིན་པ་གི་དབུ་མའི་ལམ་གྱི་ལྟ་བ་གཉིས་ཀ་ལ་ཡང་ཞིག་འབྲེལ་བ་དང་ཁྱད་པར་ག་རེ་ཞིག་འདུག། ལའོ། དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་དེ་དང་ད་ལྟ་དབུ་མའི་ལམ་གྱི་སྲིད་ཇུས་གཉིས་ཀྱི་བར་ལ་འདྲ་ས་གི་ཆ་ཡང་མང་པོ་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོས་ཞུས་པ་ཡིན་ན་ཧོང་ཀོང་དང་ཐའེ་ཝན་གཉིས་ཀ་གི་ཡིན་པ་ཡིན་ན་ཡང་མ་འདྲ་བ་ཤོས་ཁྱད་པར་ཆེན་པོ་ཡོད་རེད། དཔེར་ན་ཧོང་ཀོང་ལ་ཡིན་ན་རྒྱ་ནག་གཞུང་གིས་ཐད་ཀར་དམག་མི་གཏོང་གི་ཡོད་རེད། ཐའེ་ཝན་ལ་ཡིན་པ་ནི་ད་ལྟ་ཁོ་རང་ཚོ་གིས་ཁས་ལེན་བྱེད་ཡ་དང་ཐའེ་ཝན་གྱི་དམག་དེ་ཚོ་རང་འཇགས་བཞག་ཆོག་ཡ་བཤད་ཀྱི་ཡོད་རེད། ད་ང་རང་ཚོ་གི་དབུ་མའི་ལམ་གྱི་དགོངས་དོན་ནང་ལ་ཨ་ནི་བར་ལམ་ད་རིམ་པ་རིམ་པ་གི་འགྱུར་བ་ཐོག་ལ་ད་ལྟའི་ཆ་ལ་དབུ་མའི་ལམ་གྱི་དགོངས་དོན་གཙོ་བོ་དེ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ་ཆགས་ཀྱི་ཡོད་རེད། བསམ་འཆར་དེའི་ནང་ལ་ང་རང་ཚོ་གི་ཞུ་ཡ་དེ་ སྤྱི་ཡོངས་ཨ་ནི་བོད་ཟེར་ཡ་དེ་ནི་རྒྱ་ནག་གི་མི་རིགས་55གི་ནང་ནས་གཅིག་ཡིན་དུས། དེ་ང་ཚོ་འཛིན་སྐྱོང་སྒྲོམ་གཞི་གཅིག་གི་འོག་ལ་ཨ་ནི་དེ་གི་ཆོས་དང་རིག་གཞུང་སྐད་ཡིག་ཡོངས་སུ་རྫོགས་པ་ང་རང་ཚོ་སོ་སོ་གི་སྟངས་འཛིན་བྱེད་ཆོག་ཡ་དང་། ང་ཚོ་རང་གི་ནི་ཅིག་ག་རེ་ཟེར་རོ། ཕྱི་འབྲེལ་དང་དེ་ག་ནང་བཞིན་གྱི་རྒྱལ་སྲུང་གི་དབང་ཆ་དེ་རྒྱ་ནག་རང་གིས་བྱེད་ཆོག་ཡ། ནི་དེའི་ནང་དུ་ནི་ང་ཚོ་དོན་ཚན་11ཙམ་གྱི་ནང་ལ་སྐད་ཡིག་རེད། དེ་ག་ནང་གི་ཕྱི་གི་མི་འབོར་ག་འདྲ་བསྡད་ཆོག་ཡ་ཡོང་ཆོག་ཡ་གི་ཁྲིམས་ཚང་མ་བཟོ་ཡ་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་གཞི་བཟུང་གི་ཁྲིམས་དེ་གཞི་བཟུང་གི་ང་ཚོ་བཏོན་ཡོད་རེད། དེ་ཡིན་དུས་ཧོང་ཀོང་ལ་ད་ལྟ་ལག་ལེན་བསྟར་བསྡད་ཡ་གི་འགྲོ་བསྡད་ཡ་གི་ཨ་ནི་སོ་སོ་གི་ཅིག་ཆོས་ལུགས་དད་པ་རང་མོས་དང་སྐད་ཡིག་རང་དབང་དང་། དཔེར་ན་2012ལོ་ལ་ཧོང་ཀོང་ནས་ནི་སློབ་ཚན་ཁག་གི་ནང་ལ་རྒྱལ་སྤྱིའི་གི་ནི་སློབ་ཚན་མང་པོ་ཅིག་ཡར་སྐྱེལ་ཡག་གི་འཆར་གཞི་བཞག་ཡོང་དུས་ཧོང་ཀོང་མི་མང་གིས་ངོ་རྒོལ་བྱས་ཏེ་རྒྱ་ནག་གཞུང་གིས་མཚམས་འཇོག་བྱེད་ཀྱི་ཐུག་རེད། དེ་ག་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཡང་ད་ལྟའི་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ་གི་ནང་ལ་ཨ་ནི་ང་རང་ཚོ་གི་བདེ་འཇགས་ལྷན་ཚོགས་བཙུགས་ཡག་རེད། དཔེར་ན་ཉེན་རྟོག་པ་བཙུགས་ཡག་རེད། ཕྱི་མི་ཡར་ཡོང་ཡག་ལ་དོ་དམ་བྱེད་སྟངས་རེད། དཔལ་འབྱོར་དང་དེ་ཕྱི་གི་ཚོང་འབྲེལ་གྱི་ཡོངས་སུ་རྫོགས་པ་དེ་ཨ་ནི་ང་རང་ཚོ་རང་གི་རང་དབང་ཐོག་ལ་བྱེད་ཡག་གི་ནི་དོན་ཚན་དེ་ཕུལ་བཞག་ཡོད་རེད། དེ་ཡིན་དུས་དོན་དག་དེ་གང་ལ་གང་འཚམ་གཅིག་པ་ཆགས་བསྡད་ཡོད་རེད། ཡིན་ལ་མ་འདྲ་ས་དེ་ང་ཚོ་བོད་ཀྱི་ས་ཆ་ཡོངས་རྫོགས་དེ་ད་འཛིན་སྐྱོང་གི་ས་ཆ་ཡོངས་རྫོགས་དེ་རྒྱ་ནག་གཞུང་གི་སྟངས་འཛིན་ཐད་ཀར་གྱི་ད་དེ་བཙན་འཛུལ་གྱི་སྟངས་འཛིན་འོག་ལ་ཁོ་རང་ཚོའི་འོག་ལ་ལྷག་བསྡད་ཡོད་རེད། ང་ཚོ་ཁྲིམས་མཐུན་གྱི་གཞུང་དེ་ཕྱི་རྒྱལ་ལ་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་དེ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་ཟེར་ཡ་དེ་རྒྱ་ནག་གི་ཨ་ནི་མངའ་སྡེ་ཁག་ལྔ་ཙམ་གྱི་ནང་ལ་དང་པོ་བཅད་བགོས་བྱས་ཏེ་དཔེ་དེ་ཤུགས་ཆེན་པོ་ཅིག་ཁག་བགོས་བཟོས་བཞག་ཡོད་རེད། ད་དེ་ཚོ་རིམ་པ་ཡོངས་སུ་ཡོངས་སུ་གཅིག་ཏུ་སྒྲིལ་དགོས་ཡ་དེ། སྔོན་མ་ཧོང་ཀོང་ཁོང་ཚོ་དང་མ་འདྲ་བ་ཧོང་ཀོང་དང་མེ་ཀའོ་ཡིན་ན་ཁོ་རང་དཔེ་དེ་གྲོང་ཁྱེར་གཅིག་རེད། ང་ཚོ་དཔེ་དེ་ས་རྒྱ་ཆེན་པོ་ཅིག་ཆགས་ཏེ་དེ་ཚོ་གི་ཐོག་ལ་ཨ་ནི་རྩོད་ས་གི་གཞི་རྒྱ་དེ་མ་འདྲ་བ་ཤུགས་ཆེན་པོ་འོ་དེ་འདྲ་ཁོ་འདྲ་ས་དང་མ་འདྲ་བ་མང་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། ལགས་སོ། དེ་ནས་དོན་གཅོད་ཟླ་བ་ཚེ་རིང་ལགས། ད་ཉེ་ཆར་འདི་རྒྱ་ནག་གི་ད་ཉམས་ཞིབ་པ་ཁག་ཅིག་གིས་བརྗོད་པ་ལྟར་ན། ད་ལྟ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་གི་སྲིད་ཇུས་འདི་ཕམ་ཉེས་བྱུང་སོང་ཟེར་ནས་ལབ་མཁན་འདྲ་འདུག་ཡང་ཁ་ཤས་ཅིག་གིས་འདི་ད་ཉམས་ཉེས་ཆེན་པོ་ཞིག་གི་སྒང་ལ་འདུག་ལབ་མཁན་འདྲ་འདུག་ཡང་ཁ་ཤས་ཅིག་གིས་འདི་རྒྱ་ནག་གི་ད་ཆབ་སྲིད་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་མ་ཐེབས་པའི་བར་དུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་གི་སྲིད་ཇུས་འདི་ཁྱོན་ནས་འགྲོ་ས་ཡོད་མ་རེད་ལབ་མཁན་འདྲ་འདུག་ད་གཅིག་གིས་གཅིག་བཤད་ཡ་ན་ཟླ་བ་ཚེ་རིང་ལགས་ཀྱིས་སྲིད་ཇུས་འདི་ལ་ད་ག་འདྲ་ཅིག་དགོངས་ཀྱི་ཡོད་ན། ད་ལྟ་གནས་སྟངས་ག་འདྲ་ཅིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཁོ་སྲིད་ཇུས་དེ་དངོས་སུ་ལག་ལེན་བྱས་པ་ཡིན་ན། ཁོ་ཕམ་ཉེས་བྱུང་སོང་མ་སོང་གི་ཕལ་ཆེར་ཡོད་མ་རེད་བསམ་འདུག་ག་རེ་རེད་ཟེར་ན། ཧོང་ཀོང་ནང་ལ་བལྟས་པ་ཡིན་ན་དཔེར་ན་1997ནས་2003བར་ལ། ང་ཚོ་ཕལ་ཆེར་ཟེར་ན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ཚོ་ཕལ་ཆེར་ལག་ལེན་བྱས་ཡོད་རེད། དེ་དུས་ཧོང་ཀོང་ལ་དེ་འདྲ་དཀའ་ངལ་འཕྲད་ཡོད་མ་རེད། འོན་ཀྱང་2003ནས་བཟུང་དཀའ་ངལ་འཕྲད་པ་རེད། དེ་འདྲ་བྱས་དུས་དེ་ནང་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ལག་ལེན་བྱས་དང་མ་བྱས་དེ་ཐོག་ནས། རྒྱ་ནག་གཞུང་གིས་ད་ལྟ་བར་ལ་ལག་ལེན་མ་བྱས་པ་བྱས། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་བ་གི་མིང་ཐོག་ནས་རྒྱལ་ཁབ་གཅིག་ངོ་བོར་ཚུར་བསྒྱུར་ནས་ལམ་ལུགས་གཉིས་དེ་ཁྱད་པར་དེ་ཆུང་རུ་བཏང་ཡ་དང་མེད་པ་བཟོ་ཡ་དེ་ཐོག་ལ་འབད་བརྩོན་བྱས་བསྡད་པ་ཡིན་ཙང་། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་བ་དེ་ཕམ་ཁ་ཁུར་སོང་ཟེར་ན་འདྲ། དེ་རྒྱུ་མཚན་དེ་གང་ནས་འགྲོ་བསྡད་ཡོད་རེད་བསམ་ན། འོན་ཀྱང་ཕྱོགས་གཅིག་ནས་བཤད་པ་ཡིན་ན། ད་ལྟ་དེ་མཁས་དབང་དེ་ཁོ་ཚོ་བཤད་པ་ནང་བཞིན་གྱི་རྒྱ་ནག་གཞུང་གི་ད་ལྟ་གི་ཆབ་སྲིད་འགྲོ་སྟངས་དེ་ཚོ་བྱས་པ་ཡིན་ན། ཁོ་ཚོ་གི་ཅིག་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དེ་ཁོ་ཚོ་གི་ཅིག་བསྡུར་རྒྱག་ནས་བསྡད་ཐུབ་ཀྱི་རེད་དང་མ་རེད། ངོས་ལེན་བྱེད་ཐུབ་ཀྱི་རེད་དང་མ་རེད། དེ་ཐོག་ལ་གནད་འགག་བྱས་པ་ཡིན་ན། ཕལ་ཆེར་དེ་བཤད་བསྡད་པ་ནང་བཞིན་གྱི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ཡོང་ཡ་མེད་པ། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་བྱས་ན་རྒྱ་ནག་གཞུང་དེ་བསྡད་མ་ཐུབ་པ། ཁོ་ཚོ་གི་ཅིག་བཟོད་པ་སྒོམ་མ་ཐུབ་པ་དེ་འདྲའི་གནས་སྟངས་ཆགས་བསྡད་རེད་ཟེར་བསྡད་པ་དེ་ཡང་རྒྱུ་མཚན་མེད་པ་ཞིག་མ་རེད། དེ་འདྲ་བྱས་དུས་གལ་སྲིད་རྒྱ་ནག་གཞུང་གིས་དངོས་གནས་དྲང་གནས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡག་དེ་ཁྲིམས་དང་སྒྲིག་གཞི་དང་དེ་ཚོ་ཚང་མ་ལག་ལེན་བྱས། དེ་ལ་བརྩི་སྲུང་བྱས་པ་ཡིན་ན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་རྒྱལ་ཁ་ཐོབ་ཡག་གི་རེ་བ་ཅིག་ལམ་ལྷོང་ཡོང་ཡག་གི་རེ་བ་ཞེ་པོ་ཅིག་ཡོད་པ་ཞིག་མཐོང་བསྡད་འདུག་འོན་ཀྱང་ད་ལྟ་གི་གནད་འགག་གཙོ་ཆེ་ཤོས་ག་རེ་རེད་ཟེར་ན། རྒྱ་ནག་གཞུང་དེ་ལ་བརྩི་འཇོག་བྱེད་ཀྱི་ཡོད་མ་རེད། རིམ་པས་རིམ་པས་རིམ་པས་དབང་ཆ་དེ་ཚོ་ཚུར་བསྡུ་ཡག་གི་འབད་བརྩོན་བྱས་བསྡད་ཡོད་ཙང་། དེ་ཀྱང་ད་ལྟ་གི་གནད་འགག་དང་དཀའ་ངལ་དང་འགལ་བ་ཚང་མ་དེ་རྒྱ་ནག་གཞུང་དབང་ཆ་ཕར་བསྡུ་ཡག་དང་རྒྱལ་ཁབ་གཅིག་ལམ་ལུགས་གཉིས་སྲུང་སྐྱོབ་བྱེད་མཁན་དེ་ཚོ་གི་དབང་ཆ་དེ་ཚོ་རང་དབང་ཚད་མཐོ་རང་ཡོང་དེ་དང་དབང་ཆ་དེ་ཚོ་མུ་མཐུད་དུ་དགོས་ཟེར་དེ་གཉིས་བར་ལ་འགལ་བ་དེ་ཆགས་བསྡད་ཡོད་རེད་བསམ། ལགས་སོ། སྐལ་བཟང་རྒྱལ་མཚན་ལགས། དེ་གི་སྐོར་ནས་བསམ་ཚུལ་ག་རེ་ཡོད་ན། ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་འདི་གི་མདུན་ལམ་གི་ཐད་ལ་བསམ་ཚུལ་ག་རེ་ཡོང་གི་འདུག་ལའོ། དེ་ཧོང་ཀོང་དང་བོད་འདྲ་པོ་ཐོག་ལ་ཡིན་པ་ཡིན་ནའི་དེ་ཕམ་ཉེས་སོང་བ་ལབ་ཡ་ཡོད་མ་རེད་དྲན་གི་འདུག་ད་ཐའེ་ཝན་འདྲ་པོ་ལ་ཡིན་པ་ཡིན་ནའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་དེ་གི་ཐའེ་ཝན་ཚུར་རྒྱ་ནག་གི་ནང་ཁུལ་ལ་འགྱུར་བ་མ་ཐེབས་པ་ཡིན་ནའི་ཚུར་ལེན་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་ལག་བསྟར་བྱེད་མི་ཐུབ་པ་དེ་གསལ་པོ་རེད། ད་ང་ཚོ་བོད་འདྲ་པོ་གཅིག་ལ་མཚོན་པ་ཡིན་ན། ཨ་ནི་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ནས་འདྲ་གང་ལྟར་ལ་ཨ་ནི་རྒྱ་ནག་གཞུང་གིས་ནི་དམིགས་བསལ་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་ནི་གནས་ཚུལ་ཅིག་ལ་དཔག་དེ་ནི་སྲིད་ཇུས་ཟིན་དགོས་དུས། ཨ་ནི་དེ་ཡི་ཐོག་ལ་ཁོ་རང་ཚོ་གི་ མ་འོངས་པ་གི་ད་ང་ཚོ་ཕྱི་ཟླ་8པའི་ཚེས་20ནས་ཁོ་རང་ཚོ་གི་ཚོགས་ཆེན་བཞི་པ་དེ་ཚོགས་ཡོང་གི་རེད། དམར་ཤོག་གི་དེ་གི་ཐོག་ལ་རྒྱལ་ཁབ་རྦད་དེ་ཁྲིམས་ལྟར་སྐྱོང་ཡག་དང་ཁྲིམས་ཐོག་ལ་དབང་སྒྱུར་བྱེད་ཡག་གི་འགྲོ་བ་ཡིན་དུས་ནི་ང་རང་ཚོ་གི་ཅིག་ད་ལྟ་ཁྲིམས་གཞི་བཟུང་རྩོད་དེ་ཡ་དེ་ཚོ་གི་ཐོག་ལ་ཁོ་རང་ཚོ་གི་ལག་བསྟར་དེ་གང་ལ་གང་འཚམ་གི་བྱེད་ཡག་གི་འགྲོ་གི་ཡོད་པ་ཡིན་དུས་ནི་ཕྱི་ལ་མང་པོ་ཅིག་ཕམ་ཉེས་འགྲོ་ཡག་དང་དེ་ལག་བསྟར་བྱེད་མི་ཐུབ་པ་ཟེར་ཡག་དེ་ཡང་ས་ཁུལ་མ་འདྲ་བ་དང་གནས་སྟངས་མ་འདྲ་བ་ལ་གོ་བ་ལེན་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་རེད། ད་བདུན་ཕྲག་རྗེས་མ་གི་གཟའ་ཟླ་བ་ནས་ཚོགས་ཀྱི་ཡོད་གི་རྒྱ་ནག་གི་ཚོགས་ཆེན་དེ་གི་སྟེང་དུ་ཅིག་ད་ཧོང་ཀོང་ལ་འཛིན་པའི་སྲིད་ཇུས་ལ་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་བས་འགྱུར་བ་ཐེབས་ཀྱི་མ་རེད་བསམ་གྱི་འདུག་སྐལ་བཟང་རྒྱལ་མཚན་ལགས། རྒྱ་ནག་གི་ད་ལྟ་འདི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཕྱི་ཟླ་8པའི་གི་ཚེས་30་31ཉིན་ལ་གཏན་འབེབས་བཟོ་ཡག་གི་དེ་གི་ཐོག་ལ་ཁོ་རང་ཚོ་གི་འགྱུར་བ་གཏོང་གི་མ་རེད། ཡིན་ན་ཡང་སྤྱི་ཡོངས་ནས་ང་ཚོ་དཔེ་ཅིག་དེ་བློ་གཟུ་བོར་གནས་ཏེ་ཅིག་ཞུས་པ་ཡིན་ནའི་ཧོང་ཀོང་གི་རང་དབང་དེ་ཚད་མཐོན་པོ་ཅིག་ལ་གནས་བསྡད་ཡོད་པ་དེ་རྒྱལ་ཁབ་མང་པོ་གི་འཛམ་བུ་གླིང་མང་པོ་ཅིག་གིས་ཁོ་གོ་བ་ལེན་བསྡད་ཡག་ཅིག་རེད། དེ་ཡིན་དུས་རྒྱ་ནག་གཞུང་གིས་ནས་དབུས་གཞུང་གི་ཐོང་ཟེར་ན་འདྲ་དེ་གི་རྦད་དེ་དབང་ཆ་དེ་ཟིན་དགོས་ཡག་དེ་ཧོང་ཀོང་ནང་མི་སེར་ཡོང་པ་ཡིན་ན་ཡང་ནས་དབུས་གཞུང་དང་ཁ་གཏད་བཅག་བསྡད་མཁན་ཅིག་མིན་པ་དེ་དང་ཐག་ཉེ་པོ་ཅིག་ཡོང་དགོས་ཡག་དེ་ཁོ་རང་ཚོ་གི་རྩ་དོན་ཆགས་བསྡད་ཡོད་རེད། དམིགས་བསལ་གྱི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ལབ་དེ་རྒྱལ་ཁབ་གཅིག་དེ་རྒྱ་ནག་པེ་ཅིན་གཞུང་དེ་ཆགས་བསྡད་ཡོད་པ་ཡིན་དུས་ཨ་ནི་གཅིག་དེ་ས་གནས་ཀྱི་གཞུང་ཆགས་བསྡད་ཡོད་དུས་དེ་ས་གནས་ཀྱི་གཞུང་དེ་གི་ནས་དབུས་ཀྱི་གཞུང་དེ་ལ་ནས་ཅིག་གང་ལ་གང་འཚམ་ཅིག་སྟོན་ཐུབ་མཁན་ཅིག་མ་ཡོང་པ་ཡིན་ན་ཁོ་ཚོ་དེ་གློད་ཀྱི་མ་རེད། དེ་ཡིན་དུས་ཁྲིམས་ཀྱི་ཐོག་ལ་འགྲོ་ཡག་གི་རྒྱ་ནག་ནང་ཁུལ་ལ་ཤུགས་ཆེན་པོ་འགྲོ་གི་རེད་ཀྱང་ཧོང་ཀོང་གི་ཐོག་ལ་ཤུགས་ཆེན་པོ་གི་འགྱུར་བ་དེ་ཐེབས་སྲིད་ཀྱི་མ་རེད། ད་ལྟ་གི་ནང་བཞིན་གྱི་འགྲོ་ཡག་དེ་གང་ལ་གང་འཚམ་དེ་ཁོ་དེ་ག་རང་གནས་ཀྱི་རེད། ལགས་སོ། དེ་ནས་དོན་གཅོད་ཟླ་བ་ཚེ་རིང་ལགས། ད་ང་ཚོ་དུས་ཚོད་མང་པོ་ཅིག་མི་འདུག་ད་བདུན་ཕྲག་རྗེས་མ་གི་རྒྱ་ནག་གི་མི་མང་འཐུས་མི་ཚོགས་ཆེན་དེ་ལ་མི་མང་པོ་ཅིག་གིས་དོ་སྣང་བྱ་གི་ཡོད་ཙང་ད་དེ་གི་སྐོར་ནས་ཅིག་རྒྱ་ནག་གི་སྲིད་ཇུས་སྤྱི་དང་ད་དམིགས་བསལ་གྱི་གྲངས་ཉུང་མི་རིགས་དང་ས་ཆ་གཞན་དག་ལ་འབྲེལ་བའི་སྲིད་ཇུས་དེ་ཚོ་ཅིག་འགྱུར་བ་བཟོ་དེ་ཚོ་ག་རེ་ཅིག་ཡོང་གི་རེད་དགོངས་ཀྱི་འདུག་བས། ད་དེ་ཚོད་དཔག་བྱེད་ཁག་པོ་རེད། བོད་མི་བོད་རེ་བ་ཁོང་ཟེར་བ་ནང་བཞིན་རེད། འོན་ཀྱང་གལ་སྲིད་ཁོ་ཚོ་གི་དངོས་གནས་དྲང་གནས་ཀྱི་རྩ་ཁྲིམས་ལ་གཞི་བཟུང་ནས་འཛིན་སྐྱོང་ཟེར་ཡ་དེ་གི་སྲིད་ཇུས་དེ་ལག་ལེན་བྱས་པ་དང་ཁྲིམས་ཀྱི་ལམ་ལུགས་ལ་འགྲོ་གི་ཡིན་ཟེར་བསྡད་པ་དེ་དངོས་སུ་ལག་བསྟར་བྱས་པ་ཡིན་ན་དེ་ནི་བོད་ཀྱི་གནས་སྟངས་ཡིན་ན་འདྲ་མི་རིགས་གནས་སྟངས་དེ་ཚོ་ཐ་མ་ཐུག་ལ་འགྱུར་བ་ཅིག་རེད་བ། དེ་འདྲ་བྱས་ཏེ་མ་འོངས་པ་དངོས་གནས་དྲང་གནས་ཀྱི་ཁྲིམས་ཀྱི་ལག་བསྟར་དང་ཁྲིམས་ཀྱི་འཛིན་སྐྱོང་དེ་དངོས་སུ་ལག་ལེན་བྱེད་མི་བྱེད་དེ་ལ་རག་ལས་འདུག་གལ་སྲིད་དེ་ལག་ལེན་བྱས་པ་ཡིན་ན་མི་རིགས་སྲིད་ཇུས་ཡིན་ན་འདྲ་རྒྱ་ནག་གི་སྲིད་ཇུས་མང་པོ་ཞིག་ལ་རང་བཞིན་འགྱུར་བ་ཕྱིན་བསྡད་ཡོད་རེད། ག་རེ་རེད་ཟེར་ན་ང་ཚོ་ད་ལྟ་བོད་ཀྱི་གནས་ཚུལ་དེ་ཐག་བཅད་ཡ་དེ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཁྲིམས་ལ་གཞི་བཟུང་ནས་ཐག་བཅད་དགོས་ཟེར་བསྡད་འདུག་དེ་ཐོག་ལ་འགྲོ་མ་ཐུབ་པ་ཡིན་འདུག་གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ལ་ལག་ལེན་བྱས་པ་ཡིན་ན་དེ་ང་ཚོ་བོད་དཀའ་ངལ་དེ་མང་པོ་ཞིག་སེལ་འགྲོ་ཡ་དང་། ད་ལྟ་འཕྲད་བཞིན་པ་འགལ་བ་དེ་ཚོ་ཡང་དཀའ་ངལ་མང་པོ་ཞིག་སེལ་ཐུབ་ཡ་རེ་བ་ཡོད་རེད། འོན་ཀྱང་ཁྲིམས་ཐོག་ལ་ལག་ལེན་འགྲོ་ཐུབ་དང་མི་ཐུབ། ཆེས་མཐོ་དབང་འཛིན་པ་གི་འགྲོ་ཡ་འདོད་པ་ཡོད་རུང་དངོས་སུ་ལག་ལེན་ག་ཚད་བྱེད་ཐུབ་ཡོད་དེ་ཚོ་ཐོག་ལ་ང་ཚོ་ད་རུང་ཚོད་དཔག་བྱེད་ཁག་པོ་རེད་བསམ། ལགས་སོ། ཟླ་བ་ཚེ་རིང་ལགས། དེ་ད་དེ་ནང་གི་གནད་འགག་དང་བཤད་རེས་སོང་ན་ཅིག་རང་སྐྱོང་ཚད་མཐོན་པོ་ཅིག་སྤྲད་ཀྱི་ཡིན་ཟེར་ནས་ཁས་ལེན་གྱི་ཡིན་ན་ཡང་ས་གནས་དེ་ཚོ་ཅིག་སོ་སོ་གི་འགོ་ཁྲིད་འདེམས་ཡ་གི་དབང་ཆ་སྤྲད་ཀྱི་མེད་ཙང་གནད་དོན་འདི་ཡོང་གི་ཡོད་རེད་བ། དེ་རྦད་དེ་ཁ་ཁ་རེད། ང་ཚོ་དཔེར་ན་བོད་པ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་གི་ཅིག་ག་ཚོད་མི་རིགས་རང་ས་གནས་རང་སྐྱོང་གི་དེ་གི་དོན་ཚན་ལ་གཞི་བཞག་ནས་ང་ཚོ་དེ་འདྲ་ཞུ་བསྡད་ཀྱི་ཡོད་དུས་དེ་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་གི་ས་གནས་རང་སྐྱོང་གི་ས་གནས་མི་རིགས་རང་སྐྱོང་གི་དེ་ལ་གཞི་བཞག་ནས་འགྲོ་བསྡད་ཀྱི་རེད། འོན་ཀྱང་དེ་ཧོང་ཀོང་དེ་ག་རེ་རེད་ཟེར་ན་འོས་ཤོག་འཕེན་སྟངས་སྐོར་ལ་ཆེས་མཐོ་དབུ་ཁྲིད་དེ་ག་འདྲ་བྱུང་བ་ཡིན་ཟེར་ཡ། དེ་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་ག་ཚད་སླེབས་མི་སླེབས་དང་མི་མང་དབང་ཆ་ཐོག་ལ་ག་ཚད་སླེབས་མི་སླེབས་དེ་གཉིས་བར་ལ་དབྱེ་བ་དེ་རེད་བསམ་འདུག་ལགས་སོ། ཐུགས་རྗེ་ཆེ། ད་རུང་ང་རང་ཚོ་མང་པོ་ཞིག་གི་སྒོ་ནས་བགྲོ་གླེང་བྱ་དགོས་ནའང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ད་ཐའེ་ཝན་ནང་ཡོད་པའི་དོན་གཅོད་ཟླ་བ་ཚེ་རིང་ལགས་དང་དེ་བཞིན་དུ་རྒྱ་གར་རྡ་རམ་ས་ལ་ནས་ད་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་རྣམ་གཉིས་ཡིན། ད་རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་སོ་སོའི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་45འཁོར་བའི་གྲུབ་འབྲས་ལ་ཕྱོགས་བསྡོམས་དང་མ་འོངས་པའི་འཆར་གཞི། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་དེ་རིང་ཉན་མཁན་རྣམ་པ་གིས་གསན་གཟིགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།